འོ་ལགས་སོ། སྔོན་འགྲོ་ཡིག་ངག་སྦྱོར་བ་དང་ལ་སྟོད་ཀྱི་གཞས་རྙིང་ཕྱོགས་བསྒྲིགས་དྲན་རྟེན་འཕྲུལ་གྱི་མེ་ལོང་ཟེར་ཡ་འདི་གི་ཤོག་གྲངས་གསུམ་པ་འདི་ན་ད་ལ་སྟོད་ཀྱི་སྐོར་ས་བཅད་མ་སྟོང་ཙམ་ཅིག་ཤོག་གྲངས་20ཐམ་པ་ཅིག་ཡོད་རེད། དེ་ལ་ཡང་ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་20པ་ཟེར་བྱས་ནས་དེ་འདྲའི་མིང་བཏགས་བཞག་པ་རེད། ད་དེ་གི་ཚིག་རྐང་20ཐམ་པ་དེ་ལ་ཡང་འགྲེལ་བཤད་སྟབས་བདེ་ཅིག་ཞུ་གི་ཡིན་ཟེར། ད་མ་གཞི་དེབ་དེའི་མིང་ལ་ཡང་ལ་སྟོད་ཀྱི་གཞས་རྙིང་ཕྱོགས་བསྒྲིགས་ཟེར་བྱས་མིང་རྒྱ་ཆེན་པོ་བཏགས་ཡོད་རེད་དེ། དོན་དུ་ནང་དོན་ཕལ་ཆེ་བ་ལ་སྟོད་ལྷོ་གི་སྐོར་རེད། ལ་སྟོད་བྱང་གི་དེ་ཉུང་ཉུང་ར་ཅིག་རེད། ད་མ་གཞི་གཞས་དང་གི་ཕར་ཚུར་འདྲ་པོ་འདྲ་པོ་ཡོད་རེད་དེ། གཞས་རྙིང་དེ་གཙོ་བོ་དར་ཆེ་ས་ལ་སྟོད་ལྷོ་རེད། ཞུས་ཙང་ད་དེ་གཞས་དེ་གའི་གཙོ་བོ་ལ་སྟོད་ལྷོ་གི་གཞས་རེད། ཨ་ནི་དེའི་ནང་ལ་ད་སྐད་ཡིག་གི་སྐོར་ཅིག་བྲིས་ཡོད་རེད། དེ་ཡང་གཞས་རྙིང་དེ་རྣམས་དར་སའི་ད་ཅིག་ཡུལ་ལ་སྟོད་ལྷོ་གཙོ་བོ་བྱས་ནས་འདུག་ཅེས་ལ་སྟོད་ལྷོ་སྐད་གཞི་བཞག་བྱས་ནས་འདུག་སེ་མར་ཞུས་ཡོད་རེད། དེའི་ག་རེ་ཟེར་ན་ད་དེའི་ནང་ལོགས་ལ་དེབ་ནང་ལོགས་གསལ་བཤད་བྱས་ཞུས་ཡོད་རེད། ཨ་ནི་ད་ལྟ་འདི་རུ་ཞུ་ཡག་གི་ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་20པ་ཟེར་ཡག་དེ་ཡང་ལ་སྟོད་གཙོ་བོ་ལ་སྟོད་ལྷོ་ལ་ཡ་ད་འཁྲུངས་པའི་ཨ་ནི་མཁས་དབང་ཨ་ནི་ཅིག་ལ་སྟོད་ལྷོ་གི་སྐོར་གཙོ་བོ་བྱས་ནས་འདུག་ཅེས་རེད། ད་འདི་ལ་ཨ་ནི་ཚིག་རྐང་20ཐམ་པ་དེ་ནང་ལོགས་ནས་ད་ཚིག་རྐང་དང་པོ་དེ་གནས་ཆེན་24ཡ་གྱལ་ལ་ཕྱི་དང་ཟེར། ད་གནས་ཆེན་24ཟེར་ཡག་དེ་དུས་འཁོར་གྱི་རྩ་རྒྱུད་ནང་ལ་ད་ཡོངས་གྲགས་ཀྱི་ཚང་མས་ཁས་ལེན་ཡག་གི་ད་གནས་ཆེན་24ཟེར་དེ་ཕལ་ཆེར་ས་བླ་ས་སྟེང་ས་འོག་ཟེར་ཡག་ཅིག་དེ་འདྲས་བྱས་ནས་ཨ་ནི་བརྒྱད་བརྒྱད་བརྒྱད་བྱས་ནས་བརྒྱད་གསུམ་24ཕལ་ཆེར་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ད་དེའི་ནང་ནས་བོད་ལ་ཡོད་པ་ཨ་ནི་ཅིག་ཡོངས་གྲགས་ཀྱི་ད་ཚང་མས་ཁས་ལེན་ཡག་རྩོད་མེད་ཡོངས་གྲགས་ཀྱི་གནས་ཆེན་ད་དུས་འཁོར་རྩ་རྒྱུད་ཀྱི་ད་གནས་གསུམ་དེ་གངས་ཏི་སེ་བྱས། ཨ་ནི་འདི་བྱས་ག་རེ་ལ་ཕྱི། ཨ་ནི་ད་ཁ་སྐད་ལ་ལ་ཕྱི་ཟེར་བ། ལ་ཕྱི་བྱས་ཙཱ་རི་བྱས། འོ་འདི་གྱད་གསུམ་ཡིན་ས་རེད་དོ། འོ་འདི་གི་ད་24ནང་གི་ཡ་གྱལ། འོ་ད་རྩོད་མེད་ཡོངས་གྲགས་ཀྱི་གནས། ཨ་ནི་ལ་ཕྱི་ཟེར་འདི་རེད། ད་ང་ཚོའི་དེའི་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ལ་ཕྱི་གངས་ཀྱི་ར་བ་ཟེར་ཡོང་གི་རེད་བ། འོ་ད་འདི་རེད། འདི་རེད། ད་འདི་ནང་ལོགས་ལ་ཞུ་ཡ་གཅིག་ནི་གནས། གཉིས་ནི་ག་རེ་ཟེར་ན། མི་སྣ་ལ་སོགས་པ་དེ་གས་རྩོད་མེད་ཡོངས་གྲགས་ཀྱི་ད་ཅིག་གི་གྲུབ་མཐའ་ཁག་ཨ་ནི་པའི་བོད་ཡོངས་རེད་བ། དེ་ཚང་མ་གི་ཅིག་ཡོངས་གྲགས་ཁས་ལེན་ཡ་དེ་གས་བྲིས་ཡོད་རེད་མ་གཏོགས་ཡང་དེ་མིན་པའི་ད་མང་པོ་ཞུ་ཡོད་རེད། དེ་ཡང་ཚང་མ་འདི་ནང་ལོགས་ལ་འདུག་སེ་ཞུས་ཡོད་མ་རེད། ད་ཚང་མས་ཡོངས་གྲགས་ཁས་ལེན་ཡག་གི་ཨ་ནི་གནས་དང་སྐྱེས་ཆེན་དམ་པ་ལ་སོགས་པ་དེ་གས་དེ་འདུག་སེ་རེད། ཚིག་རྐང་དང་པོ་འདི་ད་ལ་ཕྱི་བྱས། དེ་ནས་འཕགས་ཡུལ་རིག་པའི་གནས་རྣམས་འགྲིམ་པའི་སྒོ་གསུངས་སོང་བ། ད་དེ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ཅིག་རིག་པའི་གནས་མང་པོ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཚུར་དར་ཡོང་པའི་སྐབས་ལ་ད་སྒོ་ཟེར་དེ་རྒྱལ་སྒོ་ཟེར་དེ་ཡོང་སའི་དེ་ཨ་ནི་ལ་སྟོད་ནས་བྱས་བྱས་ཡོང་གི་ཡོད་རེད་ཟེར། རེད་བ། བསྟན་པ་སྔ་དར་ཡིན་ན་རེད། ཕྱི་དར་ཡིན་ན་རེད། ད་མང་པོ་ལ་སྟོད་རང་ནས་བརྒྱུད་ནས་འདུག་སེ་བྱས་མར་དར་ཡོང་གི་འདུག་ད་རྒྱལ་སྒོ་ཚོད་དེ་ལ་སྟོད་དེ་ཆགས་ཀྱི་ཡོད་རེད་ཟེར། ཨ་ནི་གོ་ལའི་གཙུག་ཏོར་ཇོ་མོ་གླང་མ་སོགས་ཟེར་དུས། ཨ་ནི་ཅིག་ས་གོ་ལ་གི་ས་བབ་མཐོ་ཤོས་དེ་ཇོ་མོ་གླང་མ་རེད་བ། དེ་ཡང་ལ་སྟོད་ལ་ཡོད་རེད་བ། འོ་འདི་ལ་སོགས་པ་ད་ཇོ་མོ་གླང་མ་ལ་སོགས་པའི་སྟོང་ཕྲག་8ལས་བརྒལ་བའི་རི་ཆེན་ལྟར་ཟེར། ཨ་ནི་སྟོང་ཕྲག་8ཟེར་ཡ་དེ་ད་ཅིག་རྒྱ་མཚོའི་ངོས་ནས་ཡར་བརྩིས་པའི་ཨ་ནི་མཐོ་ཚད་ཞིག་ཡོད་རེད་བ། འོ་ད་རྒྱ་མཚོའི་ངོས་ནས་ཡར་བརྩིས་པའི་ཨ་ནི་མཐོ་ཚད་སྤྱི་ཁྲེ་8000ཡར་ཡོད་མཁན། འོ་ད་རི་ཨ་ནི་སྟར་པ་བསྒྲིགས་བྱས་ཡོད་རེད། ད་སྟོང་ཕྲག་8ལས་བརྒལ་བའི་རི་ཆེན་འཛམ་གླིང་ཐོག་ལ་རི་14བཞག་གི་ཡོད་རེད། རི་14ནང་ནས་ད་རི་ལྔ་ཙམ་ཅིག་ད་ལྟ་དེ་ཁ་ན་ཁུ་ནུའི་རི་རྒྱུད་ལ་འདུག་ག་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པ་དེ་རི་དགུ་རེད། དགུ། དགུ་རེད། ཨ་ན་རི་དགུ་དེའི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་ཟེར་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་རི་དགུ་གི་ནང་ལོགས་ནས་ང་ཚོ་ལ་སྟོད་ལ་ཡ་ཨ་ནི་རི་ལྔ་ཡོད་རེད། ད་གང་ལྟར་བོད་ཀྱི་མངའ་འོག་ལ་ཡོད་པ་ཚང་མ་ལ་སྟོད་ལ་ཡོད་རེད། ལ་སྟོད་ལ་ཡོད་རེད། དེ་རྣམས་གང་རེད་ཟེར་ན་ད་གཅིག་ཇོ་མོ་གླང་མ། འཛམ་གླིང་རི་མཐོ་ཤོས་དེ་ཇོ་མོ་གླང་མ་རེད་བ། དེ་ནས་གཅིག་འཛམ་གླིང་གི་རི་བཞི་བ། ལྷོ་རྩེ་ཟེར་ཡོད་རེད་བ། ཇོ་མོ་གླང་མའི་ལྷོ་དེ་ལྷོ་རྩེ་ཟེར་ཡོད་རེད་བ། ཨོ་འདི་རེད། ད་ལྟ་ང་ཚོ་ཁ་ཏ་ལ་ཡོད་པ་དེ། འདི་བྱས། དེ་ནས་འདི་བཞི་བ་དེ་རེད། འོ་ཁ་ཏ་ལ་ཡོད་པ་དེ། དེ་ནས་ལྔ་བ་དེ་འདི་རེད། ག་རེ་ཟེར་ན། ལྷོ་རྩེ་ཁ་ཏ་ལ་ཡོད་མ་རེད། དགོངས་དག་ལྷོ་རྩེ་དེ་ཇོ་མོ་གླང་མའི་ལྷོ་དེ་བྱས། འདི་བཞི་བ་དེ་བྱས། ཨ་ནི་ཁ་ཏ་ལ་ཡོད་པ་དེ་ལྔ་བ་དེ་རེད། མ་ཧཱ་ཀ་ལུ་ཟེར་ཡ་དེ་རེད། མ་ཧཱ་ཀ་ལུ་ཟེར་དེ་ང་ཚོའི་ལ་སྟོད་ལ་ཡོད་རེད་བ་ད། དེ་ནས་དྲུག་པ་དེ་འཛམ་གླིང་གི་རི་དྲུག་པ་དེ་ཇོ་བོ་དབུ་ཡག་ཟེར་ཡ་དེ་རེད། ཇོ་བོ་དབུ་ཡག་ཟེར་ཡ་དེ་ཁུམ་བུ་གངས་ལའི་ཞོལ་དེ་ཡོད་པ། ཁུམ་བུ་གངས་ལ་ལ་ཕར་བལ་ཡུལ་ངོས་ལ་ཁ་གཏད་བྱས་ཕྱིན་པ་ཡིན་ན་ལག་པ་གཡོན་དེ་ཡོང་གི་ཡོད་པ། འོ་དེ་ཨ་ནི་འཛམ་གླིང་གི་རི་ལྔ་པ་ཇོ་བོ་ཡ་ཟེར་ཡ་དེ་རེད། འདུག་བྱས་བཞི། ཇོ་མོ་གླང་མ་བྱས། དེ་ནས་ལྷོ་རྩེ་བྱས། དེ་ནས་མ་ཁ་ལུ་བྱས། ཇོ་བོ་ཡ་བྱས་བཞི་བྱུང་སོང་བ། ད་དེ་ནས་གཤམ་ཤོས་དེ་ད་8000གི་རི་14ནང་ལོགས་ནས་དམའ་ཤོས་དེ། ཨ་ནི་ཤི་ཤ་སྤང་མ། ཤི་ཤ་སྤང་མ་ཟེར་རེད། ཕོ་ལྷ་དགོན་ཆེན་ཟེར་རེད། འོ་ད་དེ་ལ་སྟོད་ལ་ཡོད་རེད་བ། འོ་ད་འདུག་སེ་བྱས་ནས་ཨ་ནི་ད་8000ཡན་གྱི་རི་ཁོ་རང་རི་ལྔ་འདུག་བྱས་ལ་སྟོད་ལ་ཡོད་རེད། ད་དེ་མིན་པའི་ཅིག་གངས་རི་མུ་ཁྱུད་ད་སྟར་ལ་བརྒྱུས་པ་ནང་བཞིན་བྱས་ནས་ཨ་ནི་ད་གངས་རི་མང་པོ་ཡོད་རེད་བ། 7000དང་6000དང་དེ་འདྲའི་གི་རི་ཕལ་ཆེར་གྲངས་ཀ་ཐེབས་ཡ་མེད་པ་རབ་ཅིག་དེ་འདྲ་རེད། འོ་དེ་ཨ་ནི་དེ་འདྲ་དེ་ལ་ལ་སྟོད་ལ་ཡོད་རེད་ཟེར། དེ་ནས་ད་སྐྱེས་ཆེན་དམ་པ་གསུངས་ཡོང་གོ། དེ་ལ་ཡ་སྒྲུབ་བརྒྱུད་སྲོག་འཛིན་མི་ལ་ཡབ་སྲས་དང་ཟེར། ད་སྒྲུབ་བརྒྱུད་སྲོག་འཛིན་མི་ལ་ཡབ་སྲས་ཟེར་དུས། ཅིག་གིས་ང་ཚོའི་བཀའ་བརྒྱུད་ཀྱི་ཨ་ནི་བཀའ་བརྒྱུད་པ་གི་ད་བསྟན་པའི་ཨ་ནི་སྲོག་འཛིན་ལྟ་བུ་མི་ལ་ཡབ་སྲས་ཟེར་དུས་ག་ལ་ད་རེས་འདི་ལ་མི་ལ་རས་པ་དང་ཨ་ནི་ད་ཁོང་གི་སྲས་ཉི་མ་ལྟ་བུ་དང་ཟླ་བ་ལྟ་བུ་ཟེར་ཡ་དེ་འདྲ་གསུང་ཡ་ཡོད་རེད་བ། དེའི་ནང་གི་ད་རེས་ཉི་མ་ལྟ་བུ་གི་ཨ་ནི་དྭགས་པོ་ལྷ་རྗེ་ཁོང་རང་ལ་སྟོད་ནས་མ་རེད། ད་རེས་འདི་ནང་ལོགས་ལ་ད་ཡབ་སྲས་གསུང་ཡ་དེ་རྗེ་བཙུན་མི་ལ་དང་ཨ་ནི་ཁོང་གི་སྲས་རས་ཆུང་པ་ཡོད་རེད་བ། རས་ཆུང་རྡོ་རྗེ་གྲགས། འོ་ད་ཁོ་རང་གཉིས་བཞག་ཡོད་རེད། འོ་དེ་བྱས་ནས་ད་ཁོང་རང་གཉིས་ཀ་ལ་སྟོད་ནས་རེད། ད་ལ་སྟོད་ནས་ཡིན་པ་རྩོད་མེད་ཡོངས་གྲགས་རེད། ད་མ་གཞི་གུང་ཐང་འདི་བ་ནས་རེད་དེ། གུང་ཐང་འདི་ལ་སྟོད་ནས་ཡིན་པ་རྩོད་མེད་ཡོངས་གྲགས་རེད། ད་ཁོང་རང་རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ལ་ཕེབས་དུས་ཡིན་པ་ཡིན་ན་ང་ལ་སྟོད་ཀྱི་མི་སྡིག་པོ་ཆེ་དེ་ཡིན་ཟེར་དེ་འདྲས་གསུངས་པའི་ལོ་རྒྱུས་ཡོད་རེད་བ། འདུག་སེ་བྱས། དེ་ནས་བྱང་ཆུབ་འོད་ཀྱི་གཞི་སྒོ་ནག་ཚོའི་ཞབས་ཟེར་ཡ་དེ་ད་བསྟན་པ་ཕྱི་དར་གྱི་ཨ་ནི་བྱེད་པོ་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོ་རང་ཚོའི་སྐབས་ལ་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ད་གཙོ་བོ་དེ་ཨ་ནི་ནག་ཚོ་ལོ་ཙཱ་བ་རེད་བ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། འོ་ད་ཁོང་རང་རེད། འོ་དེ་ཞུ་དགོས་རེད། ཁོང་རང་ལ་སྟོད་ནས་རེད་ཟེར། དེ་ནས་ཞི་བྱེད་བདག་པོ་དམ་པ་ཀུན་དགའ་དང་གསུངས་སོང་ཨ། ཞི་བྱེད་ཀྱི་དམ་ཆོས་སྡུག་བསྔལ་ཞི་བྱེད་ཟེར་བ་ད་ཕ་དམ་པ་སངས་རྒྱས་ཀྱི། ཕ་དམ་པ་སངས་རྒྱས་ཀྱི་ཨ་ནི་ཅིག་ཁོང་རང་གི་རིང་ལུགས་དེ་ལ་ཡ་ཨ་ནི་དམ་ཆོས་སྡུག་བསྔལ་ཞི་བྱེད་ཟེར་ལབ་དགོས་རེད་པ། འོ་ད་ཞི་བྱེད་ཀྱི་ཨ་ནི་ཕ་དམ་པ་གི་སློབ་མའི་ནང་ནས་ད་ཞེ་ཤོས་དེ་ཨ་ནི་དམ་པ་ཀུན་དགའ་ཟེར་ཡ་དེ་ཡིན་ཟེར། ང་དང་མཉམ་པ་ཀུན་དགའ་ཙམ་ཟེར་ཡ་དེ་འོ་ད་འདི་ཁོང་རང་རེད་ཟེར། དེ་ཡིན་པ་ཆ་བཞག་ན་ལ་སྟོད་དིང་རི་གི་མི་རེད་དོ། དེ་འདྲ་བྱས། དེ་ནས་བོན་བསྟན་གསང་སྔགས་བཀའ་བབས་པ་དཔལ་མཆོག་གསུངས་སོང་། ད་དེ་གཡུང་དྲུང་བོན་གྱི་ཨ་ནི་གསང་སྔགས་ཀྱི་བཀའ་བབས་པ་དཔལ་མཆོག་ཟེར་དེ་ཁོང་རང་ཡིན་པ་ཡིན་ན་ལ་སྟོད་ནས་རེད་ཟེར། ད་འདི་ལ་ཡ་པ་བཟང་པོ་13རེ་གཅིག་བཞག་ཡ་གཅིག་ཡོད་རེད། ད་དེའི་ནང་ལོགས་ནས་བཀའ་བབས། ཨ་ནི་གསང་སྔགས་ཀྱི་བཀའ་བབས་དེ་པ་དཔལ་མཆོག་ཟེར་དེ་ཁོང་རང་ལ་སྟོད་ནས་རེད། ད་དེ་ནས་གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞྭ་ཟེར་དོ། གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞྭ་ཟེར་དེ་ད་མ་གཅིག་ཞྭ་མ་ཟེར་དེ་རེད། ད་མང་པོ་གི་ཕྱིས་སུ་མ་གཅིག་ཞྭ་མ་དང་མ་གཅིག་ལབ་སྒྲོན་ནོར་བ་དེ་འདྲ་ཡོང་གི་ཡོད་ས་རེད། ད་མ་གཅིག་ལབ་སྒྲོན་དེ་ལྷོ་ཁ་དེ་བ་གཅིག་ལ་འཁྲུངས་པ་ཡིན་པ་རེད། ད་མ་གཅིག་ཞྭ་མ་དེ་ཕ་ཕྲུག་ནས་ང་ཚོའི་ད་ལྟ་དིང་རི་གི་ཕ་ཕྲུག་ད་ལྟ་ཟེར་ན་ཆུ་ཐང་ཟེར་གི་གོང་དང་བཀྲ་ཤིས་འཛོམས་ཤང་རེད་པ། དིང་རི་རྫོང་གི་འོ་ད་དེའི་མངའ་འོག་ལ་འཁྲུངས་པ་མ་གཅིག་ཞྭ་མ་ཟེར། འོ་འདི་བྱས། ད་དེ་ནས་ཨུ་རྒྱན་བསྙེན་སྒྲུབ་ཤིང་རྟ་རིན་ཆེན་དཔལ་ཟེར་དེ་གྲུབ་ཆེན་ཨུ་རྒྱན་པ་ཞུ་དགོས་རེད། ཁོང་རང་ཡིན་པས་ན་ལ་སྟོད་ད་ལྟ་ང་ཚོའི་ལ་སྟོད་ཀྱི་གཉའ་ནང་རྫོང་གི་ཨ་ནི་ནེ་ལུམ་ཟེར་དེ་ལ་ནེ་ལུམ་ལ་འཁྲུངས་པ་རེད་པ། འོ་ད་ཨུ་རྒྱན་བསྙེན་སྒྲུབ་ཨུ་རྒྱན་བསྙེན་སྒྲུབ་ཟེར་བྱས་ནས་ཨ་ནི་ཨུ་རྒྱན་བསྙེན་སྒྲུབ་དེ་ཁོང་རང་གི་ད་གཙོ་བོ་ཕྱག་བཞེས་གནང་ཡ་ཨུ་རྒྱན་བསྙེན་སྒྲུབ་ཡིན་དུས་ཨ་ནི་ཁོང་རང་གི་མཚན་ལ་ཡིན་ན་ཨུ་རྒྱན་པ་ཟེར་བཏགས་པ་རེད་པ། དེ་འདྲ་ཐོགས་པ་རེད་པ། ད་མཚན་ངོ་མ་དེ་རིན་ཆེན་དཔལ་རེད་དོ། བྱས་ནས་འདུག་ཟེར་བྱས། ད་དེ་ནས་རིག་གནས་རྒྱ་མཚོའི་ཤིང་རྟ་ཤོང་སྤང་ཞབས་ཟེར། ད་རིག་གནས་རྒྱ་མཚོའི་ཤིང་རྟ་ཤོང་སྤང་ཞབས་ཟེར་དེ། ད་རིག་གནས་བཅུ་ཕྲག་རིག་གནས། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་དེ་འདྲ་བཞག་ཡ་ཅིག་ཡོད་རེད་པ། ད་གཙོ་བོ་དེ་བཟོ་སྟོན་ནི་ཨ་ནི་ཅིག་དཔལ་ལྡན་ས་སྐྱ་པ་ཡོང་གི་ཡོད་རེད་པ། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ད་ཁོང་རང་གི་འདུག་སྲོལ་བཏོད་པ་རེད་དེ། ཕྱིས་སུ་ད་དེ་ཤིང་རྟ་ནང་བཞིན་གྱི་ཅིག་ལམ་ཁ་ཕར་ཤང་པོ་ཆེན་པོ་བཟོས། ཨ་ནི་བས་བཅུ་ཕྲག་རིག་གནས་ཚང་མ་ཅིག་གང་ཟེར་དགོས་རེད། མ་ཚང་བ་མེད་པ། ཨ་ནི་བས་དེ་གསན་བསམ་ཕྱག་བཞེས་གནང་ནས་འདུག་བྱས་བྱས་ད་གངས་ཅན་གྱི་ལྗོངས་ལ་ཡག་པོ་བྱས་དར་ཡ་གཙོ་བོ་དེ་ཨ་ནི་ཅིག་ག་རེ་ཟེར་ན། ཤོང་ལོ་དང་སྤང་ལོ་ཁོ་རང་ཚོ་ནས་དར་ཡོང་གི་ཡོད་རེད་པ། ཤོང་ལོ་བློ་གྲོས་ག་རེ་ཟེར་ན། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་དང་ཨ་ནི་དཔང་ལོ་བློ་གྲོས་བརྟན་པ་རེད་བ། ཁོ་རང་ཚོ་ནས་དར་ཡོང་གི་འདུག་བ། འདུག་སེ་བྱས་ཁོ་རང་ཚོ་ཡིན་པ་ཆ་བཞག་ན་ཤོང་དཔང་གཉིས་ཀ་ཨ་ནི་ལ་སྟོད་ནས་རེད། དེ་ནས་སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ་གསུངས་སོང་བ། ད་སྟོད་འབྲུག་གི་རྒྱན་གཅིག་རྒྱལ་བ་ཡང་དགོན་པ་དེ་ད་རྒྱལ་བ་རྒོད་ཚང་པའི་ཨ་ནི་སློབ་མའི་ནང་ལ་ད་ཅིག་གི་ཁོང་རང་ལས་ལྷག་པའི་སློབ་མ་ཅིག་ཡོད་ཟེར་ཡ་དེ་འདྲས་གསུངས་སོང་ཡོད་རེད་བ། ད་ག་ནང་བཞིན་ང་ཚོ་ཡང་ལ་སྟོད་ལ་ཡ་ཅིག་ཉི་མ་ལྟ་བུའི་རྒོད་ཚང་པ། ཟླ་བ་ལྟ་བུའི་ཡང་དགོན་པ། སྐར་མ་ལྟ་བུའི་ཨུ་རྒྱན་པ་ཟེར་དེ་འདྲའི་གསུངས་སྲོལ་ཡོང་གི་ཡོད་རེད་པ། གང་ལྟར་ཡང་ཨོ་ད་དེ་ཁོང་རང་རྒྱལ་བ་ཡང་དགོན་པ་ལ་སྟོད་ནས་འཁྲུངས་པ་རེད་ཟེར། དེ་ནས་བསྡུས་ཆེན་བསྟན་པའི་ཤིང་རྟ་འཇིགས་མེད་གྲགས་ཟེར་དེ། ད་བསྡུས་ཆེན་ཟེར་དེ་བོ་དོང་རེད་པ། ང་ཚོས་ཟེར་ན་ད་དེ་འདྲ་ཡོངས་གྲགས་ང་ཚོས་དུས་རྒྱུན་བོ་དོང་ཟེར་བ། ཨོ་ད་བོ་དོང་གི་ཨ་ནི་བསྟན་པའི་ཤིང་རྟ་བོ་དོང་པཎ་ཆེན། བོ་དོང་པཎ་ཆེན་ཡོད་རེད་པ། ད་ཁོང་རང་བཞུགས་ཡོད་རེད་པ། འདི་བྱས། ཁོང་རང་ཡིན་པ་ཡིན་ན་ལ་སྟོད་ནས་ང་ཚོ་དིང་རི་གི་ད་ལྟ་དབྱི་གུ་ཟེར་དེ་བ་ཅིག་ལ་འཁྲུངས་པ་རེད་ཟེར་བ་རེད་པ། བྱས། དེ་ནས་འོད་ཟེར་སེང་གེ་ཀུན་དགའ་གཞོན་ནུ་བཅས་ཟེར་ཡ་དེ་ད་གོང་ལ་ཞུས་པ་མང་པོ་ཅིག་སྐྱེས་ཆེན་དམ་པ་ཆོས་ཕྱོགས་ཀྱི་རེད་དེ། ཡང་འོད་ཟེར་སེང་གེ་ཀུན་དགའ་གཞོན་ནུ་ཟེར་ང་ཚོའི་འཇིག་རྟེན་ཕྱོགས་ཀྱི་ད་ས་སྐྱའི་དཔོན་ཆེན། འདི་འདྲས་རེད་དོ། ཆོལ་ཁ་འཛིན་པའི་ས་སྐྱའི་དཔོན་ཆེན་སོགས་ཟེར། ཨ་ནི་སྐྱེས་ཆེན་དུ་མའི་ཕ་ཡུལ་ལ་སྟོད་དེ་ད་སྐྱེས་ཆེན་དུ་མ་གི་ཕ་ཡུལ་རེད་བ། སྐྱེས་ཆེན་དུ་མ་གི་ཨ་ནི་འཁྲུངས་ས། འདི་འདྲས་ཀྱི་ཨ་ནི་ལ་སྟོད་འདི། སྔོན་དུས་ཡིན་པ་ཡིན་ན་ད་རུ་ལག་ལྷོ་གི་ཆར་གཏོགས་ཀྱི་རེད་ཟེར། ད་དེ་སྔོན་དུས་ཀྱི་ཅིག་ས་ཆའི་རྩི་སྟངས་བྱས་པ་ཡིན་ན། ཨ་ནི་དབུས་གཙང་རུ་བཞི་ཟེར་འདི་འདྲ་བཞག་གི་རེད་བ། འོ་འདི་གི་ད་རུ་ལག་ལྷོ་གི་ཆར་གཏོགས་ཀྱི་རེད་ཟེར། འདི་བྱས། ད་དེ་ནས་གངས་ཅན་གླུ་གར་རྒྱ་མཚོའི་ནང་གི་ཕུལ་སོང་། ད་ང་ཚོས་བོད་ཁ་བ་གངས་ཅན་དེ་གླུ་གར་གྱི་རྒྱ་མཚོ་རེད་ཟེར་ཅིག་གསུང་གི་ཡོད་རེད་བ། དེའི་ནང་གི་ད་གླུ་གར་རྒྱ་མཚོའི་ནང་གི་ད་རྒྱ་མཚོའི་ནང་གི་ད་ཅིག་ག་རེ་ཟེར་དགོས་རེད་ད། མཐའ་ཡས་ས་དང་གཏིང་ཟབ་ས་ར་དེ་ང་ཚོ་ལ་སྟོད་ཡིན་ཟེར། དེ་འདྲ་ཅིག་རྒྱབ་ལོགས་རྒྱབ་མི་གི་གཤམ་མི་ཡས་ལ་དེའི་སྐོར་ཚིགས་བཅད་ཅིག་ཡོང་གི་ཡོད་རེད། འོ་ད་དེ་ཨ་ནི་ག་འདྲ་བྱས་ནས་དེ་འདྲ་རེད་ཟེར་ན། ད་གངས་ཅན་གླུ་གར་རྒྱ་མཚོ་ཡིན་པ་ཅིག་ན་རྒྱ་མཚོའི་ནང་གི་གཏིང་ཟབ་ས་དང་མཐའ་ཡས་ས་དེ་ད་ང་ཚོ་ལ་སྟོད་ཡིན་ཟེར། དེའི་ནང་གི་ཨ་ནི་ཅིག་གནའ་བོ་གི་དབྱངས་སྙན་ད་གནའ་སྔ་མོ་གི་དབྱངས་སྙན་འགྱུར་ཁུག་སྣེ་མང་ཅན་ཡོད་པའི་ནང་ནས་ད་ཅིག་ཕྱིས་འབྱུང་འགྱུར་བས་མ་བསླད་པ། ད་ཕྱིས་སུ་འགྱུར་བ་མ་ཕྱིན་པ། ད་སྔ་མ་རང་གི་བཏང་སྟངས་རང་བཏང་ཅིག་ག་རེ་ཟེར་དགོས་རེད། མ་ཉམས་པ། ད་དེ་རིང་ང་ཚོ་ཉན་ཡ་ཡོད་པ། ཨོ་ད་དེ་འདྲས་ཀྱི་ཡུལ་ཨ་ནི་ང་ཚོ་ལ་སྟོད་ཀྱི་ཡིན་ཡུལ་དེ་ལ་ཡ་དེ་འདྲས་ཡོད་ཟེར། ཨོ་ད་སྟབས་བདེ་བདེ་ར་ཅིག་ད་ཨ་ལས་རྒྱས་པོ་ད་དེ་འདྲས་ཞུ་ཐུབ་མ་སོང་། སྟབས་བདེ་པོ་ར་ཅིག་འདུག་སེ་བྱས་ནས་ཨ་ནི་ཞེས་པ་ལ་སྟོད་ཀྱི་སྐོར་ས་བཅད་མ་སྟོང་ཙམ་ཞིག་འདིར་ཚིག་རྐང་20་ཐམ་པས་འཐུས་པར་བྱའོ་ཟེར། ཨོ་ད་སྟབས་བདེ་པོ་ར་ཅིག་འདུག་སེ་བྱས་བྱས་བཞག་ཆོག་གི་རེད། ཐུགས་རྗེ་ཆེ།